རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ང་དང་མཉམ་དུ་ངའི་ལས་རོགས་རྒྱ་མཚོ་ལགས་ཡོད། ད་རྒྱ་མཚོ་ལགས་དང་ང་གཉིས་གཉིས་ཀྱིས་དེ་རིང་ཕྱི་ལོ་2026གི་ལོའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་དང་འབྲེལ་ནས་སོ་སོའི་ཉམས་མྱོང་ལ་གཞི་བཞག་བྱས་མི་མང་ཚོས་ཀྱི་ཡིད་གཟབ་ག་རེ་གནང་དགོས་ཡ་ཡོད་མེད་སྐོར་ལ་ཨ་ནི་གླེང་མོལ་ཞུ་ཡ་ཡིན། ད་རྒྱ་མཚོ་ལགས་རོགས་དང་ང་ཡིན་པ་ཆ་མཚོན་པ་ཡིན་ན། ད་སྔོན་འགྲོའི་འོས་བསྡུ་གི་སྐབས་ལ་ད་ས་ཚིགས་མང་པོ་ཅིག་ལ་འདུག་ཕྱིན་ཡོད་རེད། དེ་སོང་ཙང་རྒྱ་མཚོ་ལགས་ཆ་མཚོན་པ་ཡིན་ན། ད་རེས་ཀྱི་འོས་བསྡུ་དེ་ག་འདྲ་རུ་བྱུང་སོང་བསམ་གྱི་འདུག་ལའོ་བསྟན་འཛིན་དབང་འདུས་ལགས། ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ད་ག་རང་རེད། ད་ཁ་སང་ཚེས་པ་1ཉིན་གང་ག་སོ་རེད། སྲིད་སྤྱིའི་འོས་བསྡུ་ཆེན་མོའི་གི་སྔོན་འགྲོའི་འོས་བསྡུ་དེ་འདུག་སེ་ལེགས་པར་གྲུབ་པ་རེད། ཨ་ནི་དེའི་ཉིན་གང་ད་ཅིག་ག་སོ་རེད། ད་ང་ཚོ་ར་ཆ་བཞག་པ་ཡིན་ན་བཞུགས་སྒར་རྡ་རམ་ས་ལ་བསྡད་ཀྱི་ཡོད་དུས་ཙ་ནས། ད་ནི་འདིའི་ཁུལ་གྱི་ད་ཅིག་འོས་བསྡུའི་གི་ས་ཚིགས་ཆ་ཚང་ལོག་ཅིག་ལ་ད་ང་ཚོས་སྐོར་ར་བརྒྱབ། དེའི་ནང་ལོགས་ལ་ཡང་ག་རེ་ཟེར་དགོས་རེད། ཉིན་གང་རེ་ཞིག་ད་ཅིག་གནས་ཚུལ་རྒྱུས་ལོན་བྱས་བྱས་དེ་འདྲས་བསྡད་པ་རེད། སོང་ཙང་ད་དེ་གི་བརྒྱུད་རིམ་དེའི་ཐོག་ནས་ད་གཙོ་བོ་མི་མང་ནང་ལོགས་ལ་ཡང་ད་ལྟ་ད་ང་རང་ཚོ་གི་ད་ཅིག་མིག་མཐོང་ལག་ཟིན་བྱུང་བའི་ད་ཅིག་དཀའ་ངལ་ཟེར་ནའི་འདྲ་མི་འདུག་ཡང་མིན་ན་སྣང་མེད་ཤོར་བ་དེ་འདྲས་ཅིག་ཞུས་པ་འདྲ་ཅིག་ཡིན་པ་ཡིན་ན། མང་པོ་ཅིག་གིས་ད་ལྟ་ག་རེ་བྱེད་འདུག་ཟེར་དུས་ཙ་ནས། དེའི་ནང་ལོགས་ལ་ཡང་དེབ་སྐྱེལ་བྱས་མེད་པ་དེ་འདྲའི་ཡང་ཅིག་དྲན་པ་བརྗེད་པ་ཡིན་ན་ག་རེ་ཡིན་པ་ཡིན་ན་དེ་འདྲས་བྱས་མང་པོ་བྱུང་གི་འདུག་སོང་ཙང་འདི་འདྲས་ཀྱི་ཐོག་ནས་འོས་འཕང་ས་ནས་ཕར་ཡང་ཅིག་ལོག་འགྲོ་དགོས་ཡག་གི་གནས་སྟངས་ཅིག་རེད། ད་ག་ནང་བཞིན་མང་པོ་ཅིག་གིས་ཡང་ཅིག་ག་སོ་རེད། འོས་སྒམ་འཁྲུག་འགྲོ་ཡག་ལ་སོགས་པ་དང་། ད་ག་ནང་བཞིན་ཅིག་དཀའ་ངལ་ཅིག་དེ་དེ་འདྲས་བྱུང་ཡོང་གི་འདུག་ད་ལྟ་ད་བཞུགས་སྒར་ཁུལ་ལ་ཡ་ད་ཚོགས་པ་སྒྲིག་འཛུགས་མང་པོ་རེད། སོང་ཙང་ད་ཅིག་ཚོགས་པ་སྒྲིག་འཛུགས་ཁག་ནང་ལོགས་ལ་ཡང་ཕྱག་ལས་གནང་མཁན་འདི་ཚོ་གིས་ག་སོ་རེད། ད་དཔྱ་ཁྲལ་གྱི་དོན་ཡིན་པ་ཡིན་ནའི་རེད། ཡང་ན་ཕོགས་ཀྱི་འབབ་ཕོགས་འབབ་ཡིན་པ་ཡིན་ནའི་དེ་གའི་སྒྲིག་འཛུགས་ཁོ་རའི་ནང་ལོགས་ལ་ཡང་ད་འཆར་ཅན་ཅིག་བཅད་འགྲོ་དགོས་རེད། སོང་ཙང་ཕ་ནས་བཅད་པ་ཡོད་པ་ཡིན་ནའི་དེ་བས་བྱུང་འཛིན་དེ་ཡང་སོ་སོ་གི་དཔྱ་ཁྲལ་ལག་དེབ་སྒང་ལ་ཡང་བཀོད་མེད་པའི་གི་གནས་སྟངས་དེ་འདྲའི་དབང་གིས། ཨ་ནི་ཡང་འོས་བླུག་སའི་སྐབས་ལ་ཡང་སླེབས་ཡོང་དུས་ཙ་ན་འོས་བླུག་མ་ཐུབ་པའི་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་ག་ནང་བཞིན་གཅིག་དེ་འདི་རེད། མང་པོ་ཅིག་ཡང་དེ་ག་སོ་རེད། ནོར་འཛོལ་ཡོང་གི་འདུག་ས་གནས་དཔེ་ཆ་བཞག་ན་ས་གནས་ས་གནས་ཁག་ལ་ཡང་ས་གནས་ཀྱི་འོས་བསྡུ་མ་འདྲ་མ་འདྲ་ཡོང་གི་རེད་བ། ས་གནས་འགོ་འཛིན་གྱི་འོས་བསྡུ་བྱེད་ཡག་གི་གནས་སྟངས་ཡོང་གི་རེད། ས་གནས་རང་བདེན་ཚོགས་ཆུང་ཡོང་གི་རེད། ས་གནས་འཐུས་ཚོགས་དེ་འདྲས་ཀྱི་སྐབས་ལ་ཡང་འོས་བསྡུ་བྱས་པའི་གི་ད་ག་སོ་རེད། དེབ་སྐྱེལ་ཟེར་ནའི་འདྲ་མི་འདུག་སྐབས་དེ་དུས་ཀྱི་འོས་བསྡུ་བྱས་པ་དེ་ལ་བརྟེན་བྱས་ནི། དེ་གི་སྲིད་སྤྱིའི་གི་འོས་བསྡུའི་སྐབས་ལ་ཡང་ཅིག་དེབ་སྐྱེལ་དེ་འཐུས་ཀྱི་མེད་འགྲོ་བསམ་པའི་བསམ་བློ་དེ་འདྲས་ཅིག་དབང་གིས་མང་པོ་ཅིག་གིས་དེ་འཐུས་ཤོར་ཤོར་ཤག་སོང་ཙང་དེ་འདྲའི་དབང་གིས་སྲིད་སྤྱིའི་གི་འོས་བསྡུའི་གི་དེབ་སྐྱེལ་དང་ལོགས་སུ་བྱེད་དགོས་པ་དེ་ཡིན་གཅིག་མིན་གཅིག་མི་མང་གིས་ཐུགས་གཟབ་གནང་དགོས་ཡ་ཅིག་ཆགས་བསྡད་ཤག་ལགས། ལགས་རེད། ད་རྒྱ་མཚོ་ལགས་ཀྱིས་ད་ལྟ་གསུངས་པ་ནང་བཞིན་ད་དེ་དུས་སྐབས་དེ་དུས་ང་ཡང་མཉམ་དུ་ཡོད་རེད་བ། ཡང་གནས་ཚུལ་གཅིག་དེ་ད་ལྟ་དེ་འདྲ་ཞིག་འཕྲད་གནང་སོང་། ད་ལྟ་ག་རེ་གསུངས་པ་ཡིན་ན། ད་མི་མང་གཅིག་ང་སྲིད་སྐྱོང་མ་གཏོགས་བླུག་གི་མེད། ཨ་ནི་ང་ཚོ་ཡང་ཕར་དྲི་བ་དེ་ཚོ་ཁྱེད་རང་སྲིད་སྐྱོང་མ་གཏོགས་བླུག་གི་མེད་དུས་སྤྱི་འཐུས་ག་རེ་བྱས་བླུག་གི་མེད་ལབ་དུས་ང་སྤྱི་འཐུས་ངོ་ཤེས་ཀྱི་མེད། ཨིན་ཇའི་ལབ་མཁན་གྱི་ཡང་ཁ་ཅིག་འདུག་ར། བྱས་ཙང་ཡང་འདི་ཚོ་ཡིན་ན་ད་སྔོན་འགྲོའི་གི་འོས་བསྡུ་མ་སླེབས་གོང་ནས་ད་སོ་སོ་གི་ནང་མི་ཡིན་ན་རེད། ཕ་མ་སྤུན་མཆེད་ཡིན་ན་རེད། ད་གང་ཚོགས་པ་ཡིན་ན་ཚོགས་པ་དང་དེ་འདྲའི་གི་འོས་མི་དེ་ཚོ་ངེས་པར་དུ་ད་ཆོལ་ཁ་གསུམ་ག་རེ་ཡིན་པ་ཡིན་ན་འོས་མི་དེ་སོ་སོ་གི་ད་ག་ལ་ཧ་གོ་ཡ་དང་ཤེས་དགོས་ཡ་ཅིག་འོ་དེ་འདྲས་ཅིག་དེ་ངེས་པར་དུ་དེ་འདྲས་ཅིག་ཡང་དགོས་ཀྱི་འདུག་བསམ་གྱི་འདུག་ལགས་རེད། དེ་ཚོ་ད་ག་རང་ཅིག་ང་ད་ལྟ་ཁྱེད་རང་ལ་ཡང་བཀའ་འདྲི་ཞུ་ན་བསམ་སོང་། ད་འདི་རེད། ད་ད་ག་རང་ད་ལྟ་གོང་དུ་གསུངས་པ་ནང་བཞིན་ད་ཅིག་དེ་ཉིན་དེ་ད་ང་ཚོ་ཚང་མ་ལོག་འདུག་བྱས་ས་གནས་ཁག་ལ་ཕྱིན་དུས་ད་རྒྱུས་ལོན་འདྲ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 ་ཞིག་དེ་འདྲས་གནང་ཡག་གི་བྱུང་ཡོད་རེད། སོང་ཙང་ད་ལྟ་ཡང་ཁྱེད་རང་གི་ངོས་ནས་ད་ཅིག་སྔོན་འགྲོའི་གི་འོས་བསྡུའི་ཉིན་དེ་ལ་ཡང་ད་ཅིག་མི་མང་ནང་ལོགས་ལ་ཡང་སྤྱི་བཏང་གི་ད་ཅིག་གླེང་སློང་འདྲ་བོ་བསམ་ཚུལ་འདྲ་བོ་ག་རེ་ཡོང་གི་འདུག་ད་ག་ནང་བཞིན་མི་མང་གི་ངོས་ནས་ཡང་ཅིག་འོས་བསྡུའི་སྐབས་ལ་ཡང་སོ་སོ་གི་ཅིག་ག་རེ་ཟེར་དགོས་རེད། བྱེད་དགོས་ཡ་རེ་ཞིག་དམིགས་བསལ་གྱི་ད་ཅིག་སོ་སོ་གི་དོ་སྣང་བྱེད་དགོས་ཡ་རེ་ཞིག་ག་རེ་རེ་གཟིགས་སོང་། དེ་དེ་གི་ད་ཁྱེད་རང་གི་ཉམས་མྱོང་འདྲ་བོ་དེ་གཞི་ལ་བཞག་བྱས། རེད་རེད། ད་ང་ཚོ་རྒྱ་མཚོ་ང་གཉིས་དུས་ཚོད་དེའི་སྐབས་ལ་ད་ས་གནས་མང་པོ་ཅིག་ཏུ་འགྲོ་ཡོད་རེད་བ། འགྲོ་ཡོང་དུས་ད་ང་རང་གི་མཐོང་ཚུལ་གཅིག་དང་མི་མང་མང་པོ་ཅིག་གིས་ཡང་སྐད་ཆ་བྱུང་ཡ་གཅིག་དེ་གཙོ་བོ་གཅིག་ག་རེ་རེད་འདུག་ཟེར་བས་ན། ད་མི་མང་མང་པོ་ཅིག་འོས་བསྡུ་བླུག་ག་སླེབས་ཀྱི་ཡོད་རེད་བ། སླེབས་ཡོང་དུས་ད་སོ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 ་གི་གཅིག་ནས་ག་རེ་ན་ཡི་གེ་མ་ཤེས་པ་བྱས། གཉིས་ནས་སོ་སོ་གི་ད་དངངས་སྐྲག་ཅིག་ཡོད་རེད་བ། དངངས་སྐྲག་ཅིག་སླེབས་ནས་ད་དངོས་གནས་བྱས་ན་དངངས་སྐྲག་སླེབས་དགོས་ཡ་ཟེར་ཡོད་མ་རེད་བ། ཡིན་ན་དངངས་སྐྲག་ཅིག་སླེབས་བྱས་ད་ག་འདྲ་ཅིག་ཛ་དྲག་རོ་ཅིག་སུ་སུ་སུ་བཟོས་བྱས་ད་ཚ་གི་ཚི་གི་ཆགས་ལ་འོ་ར་དེ་འདྲའི་གི་ཆགས་པའི་གནས་སྟངས་ཅིག་ཆགས་ཀྱི་འདུག་དེའི་གི་ཛ་དྲག་ཆགས་པའི་གནས་སྟངས་ཀྱི་རྐྱེན་པས་གནས་ཚུལ་ག་རེ་འཕྲད་ཀྱི་འདུག་ཟེར་བས་ན། ཁོ་རང་ཚོ་གི་ད་ད་ལོ་ཡིན་ན་ཁ་པར་འཁྱེར་ཆོག་གི་མེད་ལབ་དུས་ད་སོ་སོ་གི་ནང་ནས་ད་མིང་གཞུང་བྲིས་ནས་སླེབས་ཀྱི་འདུག་བ། བྲིས་ནས་སླེབས་དུས་ད་10ཡིན་ན་10། བརྒྱད་ཡིན་ན་བརྒྱད། དེ་འདྲའི་བྲིས་ནས་སླེབས་དུས་ཕ་གིར་སླེབས་པ་དང་། ཕ་ནས་ད་ག་ལབ་དགོས་རེད། སྲིད་སྐྱོང་བླུག་ཡ་གཅིག་དང་ད་ག་ནང་བཞིན་གྱི་ད་ཆོལ་ཁ་བླུག་ཡ་གི་ཤོག་གུ་གཉིས་སྤྲད་གནང་དགོས་ར། ད་སྲིད་སྐྱོང་དེ་ཡིན་པ་ཡིན་ན་ད་འཁྲུག་གི་མི་འདུག་བ། ག་ན་སོ་སོ་གི་ལོགས་ཀ་བྱས་ནས་ད་བྲིས་ཡོང་དུས་མ་འཁྲུག་ཆགས་ཀྱི་འདུག་བ། ད་གང་ཡིན་ཟེར་ན། འཁྲུག་གཞི་དེ་གཙོ་བོ་དེ་ག་པར་འཁེལ་འདུག་ལབ་ན། ད་སྤྱི་འཐུས་བླུག་པའི་སྐབས་སུ་ད་ རྦད་དེ་ད་སྣང་མེད་ཅིག་ཤོར་ལབ་དགོས་ར། ད་ཁ་ལོ་ཚ་གི་ཚི་གི་ཆགས་ལབ་དགོས་ར། ག་རེ་ད་ཅིག་བྱས་ནས་སོ་སོ་གི་ཁྱེར་སླེབས་རྒྱུ་གི་ད་ག་ལབ་དགོས་རེད། ཤོག་གུ་འདི་མིང་གཞུང་འདི་གཞི་བཞག་བྱས་ནས་བཤུས། མིག་བྱས་མ་ལྟ། དོ་སྣང་མ་བྱས་བཤུས། མཐའ་མ་དེ་བརྒྱད་པ་ལ་སླེབས་དུས་ད་དགུ་པ་10པ་ལབ་དུས་བུད་མེད་གཉིས་བླུགས་ས་དེ་གཤམ་ལ་བཞག་གི་འདུག་ད་འདི་གི་རྐྱེན་པས་ག་རེ་བྱས་འདུག་ལབ་ན། ད་དཔེ་བཤད་ན་ང་ལ་ཡང་གནས་ཚུལ་འདི་འདྲ་ཅིག་འཕྲད་ཡོད་རེད་ད། ག་ལབ་ན། ནང་ནས་ད་འོས་བསྡུ་འདི་ཚོ་གྲ་སྒྲིག་བྱས་ནས་ད་སླེབས་ཡོད་རེད། ཕ་གིར་སླེབས་དུས་ད་ང་ཚོ་ཡིན་ན་ད་མཐའ་མ་དེ་བླུགས་དུས་ཏོག་ཙམ་དུས་ཚོད་ཡིན་ན་ནས་ཏོག་ཙམ་དཀོན་པོ་ཡིན་དུས་ཡང་ཏོག་ཙམ་ཅིག་སོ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 ་དངངས་སྐྲག་ཅིག་སླེབས་བྱས་ཅིག་བཤུས་ཡིན་ད། ཁ་ཐུག་བཤུས་བཞག་ད། ད་སོ་སོའི་བསམ་བློའི་ནང་ཡོད་པ་ནང་བཞིན་གྱི་ད་ལོའི་གི་སྤྱི་འཐུས་10བླུག་གི་ཡིན་བསམ་ཡ་ཅིག་ཡོད་ར། དེའི་ནང་ལོགས་ནས་ད་བུད་མེད་གཉིས་བླུག་གི་ཡིན། ད་དེ་ནས་ད་ག་ལབ་དགོས་རེད། ད་དེའི་ནང་ལོགས་ཡང་བུད་མེད་གཞན་དག་ཡང་ཡོང་ཆོག་གི་ར། དེ་འདྲས་བྲིས་ཡོད་ར། ད་ཡིན་པ་ཡིན་ན་ད་སོ་སོ་གི་འདོད་པ་གི་ད་བྲིས་ཚར་རྒྱུ་དེ་དངངས་སྐྲག་བྱས་ནས་མར་བྲིས་ཡོང་དུས་བུད་མེད་གཉིས་དེ་སྒང་ལ་བླུགས་ཚར་ཤག་ད་དེ་བསུབས་པ་ཡིན་ན་ད་ཡང་རྩིས་མེད་དུ་འགྲོ་གི་རེད་འདུག་དེ་འདྲའི་གསུང་གི་འདུག་བྱས་ཙང་ད་དེ་འདྲའི་གི་དཀའ་ངལ་ད་ང་རང་འདི་འདྲའི་ཅིག་འཕྲད་ཡོད་རེད། ད་ག་ནང་བཞིན་གྱི་མར་བྲོས་ནས་ཡང་ངའི་རོགས་པ་དང་དེ་འདྲའི་ངོ་ཤེས་པ་མང་པོ་ཅིག་ཐུག་ཡོད་དུས་ཁོང་ཚོ་ཡང་དཀའ་ངལ་འདི་འདྲའི་ཅིག་འཕྲད་ཤག་ཁ་ཤས་ཅིག་ལ། ད་རབ་དང་རིམ་པ་མི་མང་པོ་ཅིག་འདི་འདྲའི་དཀའ་ངལ་འཕྲད་ཡོད་ཤག་རེད། ད་ཡིན་དུས་ད་ང་རང་ཚོ་གི་ཡིད་གཟབ་ག་རེ་བྱེད་དགོས་འདུག་ཞུ་ཡ་ཡིན་ན། དངངས་སྐྲག་ལ་མ་ལྟོས་པ་དང་དུས་ཚོད་ལ་མ་ལྟོས་པ་བྱས། ལྷོད་ལྷོད་བྱས་ནས་ད་ཁྱོད་རང་དུས་ཚོད་འདི་གཙང་སོང་། ཁྱོད་རང་རྒྱུགས་ལབ་མཁན་ཡོད་མ་རེད་བ། ལྷོད་ལྷོད་བྱས་ནས་མ་གིའི་སྒང་ལ་ད་གང་བྲིས་པ་དེ་མ་གི་ཡག་པོ་ཞིག་བལྟས་ནས་བྲིས་དགོས་ཡ་དང་གྲ་སྒྲིག་ཡག་པོ་ཞིག་བྱེད་དགོས་ཡ་དེ་དཔེ་གནད་འགག་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ལགས་རེད། བསྟན་འཛིན་དབང་འདུས་ལགས། ད་ལྟ་གོང་དུ་ཁྱེད་རང་གསུངས་གསུངས་རེད། ད་ག་རང་རེད། གནས་ཚུལ་དེ་འཕྲད་མཁན་མང་པོ་ཞིག་འདུག་ང་ལ་ད་མི་གཉིས་ཀྱིས་ད་ག་རང་བཤད་སོང་། ད་དེ་དེ་རིང་རང་རེད། སོང་ཙང་དཔེ་བཞག་ན་ད་གིན་ཉིན་གུང་ཁ་ལག་ཟ་དུས་ཡང་ང་ཚོ་རོགས་པ་ཅིག་ལ་ཡང་གནས་ཚུལ་ད་ག་རང་འཕྲད་འདུག་ཨ། དེ་བྱེད་དུས་ཙ་ནས་ད་ག་རང་རེད། ད་ང་ཚོ་ག་རེ་ཟེར་དུས་ཙ་ནས་དེའི་ནང་ལོགས་ལ་ཡང་སྤྱི་འཐུས་ག་ཚོད་ད་ཅིག་ཉུང་མཐའ་ཉུང་མཐའ་ཟེར་ན་ད་གང་ལྟར་མང་ན་10དེ་བླུགས་རེད་བ། ཨ་ནི་ད་ནང་བཞིན་སྲིད་སྐྱོང་བླུགས་རེད། དེ་ཚོ་གི་ད་ཅིག་མིང་། ལུང་པ། ལས་གནས། ཨ་ནི་ད་ལྟའི་སྡོད་གནས་དང་བཅས་པ་ད་མང་པོ་ཅིག་བྲིས་དགོས་ཀྱི་ཡོད་དུས་ཙ་ནས་ཚང་མ་ལོག་གི་ཏོག་ཙམ་བྲེལ་བ་རེ་བྱས། ཨ་ནི་མ་གི་ཤོག་གུ་ནང་ལོགས་ལ་ཡང་དོ་སྣང་བྱེད་མ་ཐུབ་པའི་གནས་སྟངས་དབང་གིས་གནས་ཚུལ་དེ་མང་པོ་ཞེ་པོ་ཅིག་ལྷག་བསྡད་པ་དངོས་ཡོད་རེད་ཤག་སོང་ཙང་ད་ད་ལྟ་ང་ཚོས་འདིའི་ནང་ལོགས་ལ་ཡང་ད་ཏོག་ཙམ་ག་རེ་ཟེར་དགོས་རེད། མི་མང་ནང་ལོགས་ཀྱི་བསམ་ཚུལ་རེད་ལ། ང་ཚོའི་གི་ག་རེ་ཟེར་དགོས་རེད། སོ་སོའི་གི་ལྟ་ཚུལ་དེ་འདྲ་ཅིག་སླེབས་ཀྱི་འདུག་ཨ། གལ་སྲིད་ད་བུད་མེད་ཀྱི་རྐང་སའི་གི་འོས་གཉིས་ཤོར་བ། ད་བུད་མེད་ལ་ཡ་ཟུར་བཅད་བྱས་ཆོག་ག་ཞབས་བཀྱག་གཉིས་ཀྱི་འགེངས་ཤོག་དེ་དང་པོ་ནས་བཞག་ཡོད་ན། དེའི་གི་གནས་སྟངས་དེ་ལྷག་ག་རེ་ཟེར་རེད། གནས་ཚུལ་དེ་ལྷག་ས་མ་རེད་བསམ་པའི་གི་གནས་ཚུལ་ཅིག་ཡོང་གི་འདུག་རེད་བ། ཡང་སོང་ཙང་དེ་འདྲའི་གི་དབང་གིས་ད་ག་འདྲ་འདིའི་སྐོར་ལ་མ་འོངས་པ་ལ་ཡང་འདིའི་སྐོར་ལ་ཡང་དགོངས་པ་བཞེས་ཕྱོགས་ཅིག་ཡག་པོ་ཡོང་གི་འདུག་དམིགས་བསལ་དུ་མི་མང་གི་ཡང་དེའི་ཐད་ལ་ཡང་ད་ག་རེ་ཟེར་དགོས་རེད། ཐུགས་སྣང་དང་སེམས་པ་ལྷོད་ལྷོད་བྱས་ཞིབ་ཚགས་པོ་མགོ་ནས་གཞུག་བར་དུ་མ་འགྱངས་སྔོན་ལ་ཡང་ད་ནམ་རྒྱུན་ཡིག་ཚད་བཏང་སྟངས་དང་འདྲ་བོ་རེད་བ། དེ་འདྲའི་ཐོག་ནས་ཅིག་ཐུགས་སྣང་གནང་དགོས་གལ་ཆེན་པོ་རེད་འདུག་རེད། ད་རྒྱ་མཚོ་ལགས་གསུངས་པ་ནང་བཞིན་གྱི་ད་སྐབས་དེ་དུས་ཡིན་པ་བྱས་ཙང་ད་མི་མང་མང་པོ་ཅིག་ལ་ཡང་དཀའ་ངལ་ཅིག་ད་ལྟ་ག་རེ་ཆོལ་ཁ་ཅིག་དང་ད་ལྟ་སྲིད་སྐྱོང་གི་ད་ཤོག་གུ་ཅིག་ཡོད་ར། དེ་ཡང་འདྲ་པོ་ཡིན་པའི་རྐྱེན་གྱིས་ཡང་འོས་སྒམ་ནོར་བྱས་བླུག་ཡ་དང་ད་དེ་ཡང་རྩིས་མེད་འགྲོ་གི་རེད་འགྲོ་གི་མ་རེད་ཟེར་བའི་གནས་སྟངས་ཅིག་མང་པོ་ཅིག་མི་མང་ཁྲོད་ལ་སླེབས་ཀྱི་འདུག་སྐད་ཆ་དེ་སླེབས་ཡོད་དུས་ད་དེ་རིང་ཡིན་པ་ཆ་ན་ད་ང་ཚོས་ཀྱི་འོས་བསྡུ་གི་གྲངས་བཤེར་འདུ་བྱེད་ཀྱི་ཡོད་དུས་ས་གནས་འགོ་འཛིན་ལ་བཅར་འདྲི་ཞུས་ཡོད་རེད། དེའི་སྐབས་སུ་ཨ་ནི་ས་གནས་འགོ་འཛིན་གྱིས་ད་སྐབས་དེ་དུས་གནས་ཚུལ་འདི་དང་འབྲེལ་ནས་ད་གསལ་བཤད་ཡིན་ན་རེད། དེ་ག་རེ་རུ་གསུང་གི་འདུག་ལགས་རེད། ད་བསྟན་འཛིན་དབང་འདུས་ལགས་ད་ག་རང་རེད། མི་མང་ནང་ལོགས་ལ་ཡང་ང་ཚོས་ཀྱི་ཁ་སང་མཐོང་སོང་ཨ། ད་ནང་བཞིན་རྗེས་ལ་སྐད་ཆ་དེ་མང་པོ་ཞིག་ཡོང་གི་འདུག་ཨ། ད་ནང་བཞིན་ད་ཅིག་ག་རེ་ཟེར་རེད། བརྒྱུད་ལམ་ཁག་ནང་ལོགས་ནས་གནས་ཚུལ་དེ་ད་ག་རེ་ཟེར་རེད། ཏོག་ཙམ་ཤུགས་ཆེན་པོ་རེ་ཆགས་བསྡད་ཀྱི་འདུག་ག་རེ་ཟེར་དུས་ཙ་ནས་མི་ཡི་གི་ད་ག་རེ་ཟེར་རེད། འགེངས་ཤོག་ལྟེབ་རྩེག་ཅིག་བཀུག་ཚར་བའི་རྗེས་ལ་ཡང་བས་ནས་ཡང་མགྱོགས་ཀྱི་ལྟ་དགོས་རེད་མ་རེད། ཡང་ཁ་ཤས་མི་ཕྱི་ལོགས་དུ་བ་ལ་ཡང་མི་གི་དཀྱིལ་ལ་ཚུར་འཁྱེར་ཡོང་དུས་ཙ་ན་ཁ་ཕྱེ་ལ་ཕྱེ་ཡ་ལ་ཡང་ཅིག་སྟབས་བདེ་ལ་བདེ་མིན་ག་རེ་ན་ཡོང་སྲིད་ཀྱི་རེད་བ། དེ་འདྲའི་དབང་གིས་ལུགས་སྲོལ་ནོར་བྱས་དེ་འདྲ་མང་པོ་ཅིག་ཡོང་ཤག་སོང་ཙང་ད་དེ་དང་འབྲེལ་བའི་ཐོག་ནས་ད་མི་མང་གི་ཅིག་ག་རེ་ཟེར་རེད། འོས་ཤོག་རྩིས་མེད་འགྲོ་ཡག་གི་དེ་འདྲའི་གི་སེམས་འཚབ་ཅིག་ཡོང་གི་ཡོད་དུས་ཙ་ནས་ད་ད་རང་ཞོགས་ཀས་ཆེད་དུ་ས་གནས་འགོ་འཛིན་ཅག་ལ་ཡ་ད་ཅིག་འོས་བསྡུའི་ས་གནས་འགོ་ག་རེ་ཟེར་རེད། འགན་འཛིན་ཡིན་དུས་ཙ་ནས་ང་ཚོས་གི་ད་དེ་བཅར་འདྲི་ཞུས་པ་རེད། སོང་ཙང་སྐབས་དེ་དུས་ད་ཅིག་འོས་བསྡུའི་ག་རེ་ཟེར་རེད། འགན་འཛིན་མཆོག་གིས་ད་ཅིག་གསུང་ཡག་རེ་བྱས་པ་ཡིན་པ་ཡིན་ན། ད་གང་ལྟར་སོ་སོའི་གི་ཕ་ནས་སྲིད་སྐྱོང་ཡིན་ནའི་འདྲ། སྤྱི་འཐུས་ཡིན་ནའི་འདྲ། སོ་སོ་གི་བཀང་དགོས་ཡག་གི་འོས་ཤོག་དེ་ཚད་ལྡན་ཅིག་བཀང་ཡོད་པ་དང་། ཡང་མིན་ན་གང་ལྟར་ཕ་ནས་ངོས་འཛིན་བྱེད་ཐུབ་ཡག་ཅིག་ཡོད་པ་ཡིན་པ་ཡིན་ན། དེ་གི་འོས་ཤོག་དེ་འོས་སྒམ་ག་རེའི་ནང་ལོགས་ལ་ཡང་བླུགས་པ་ཡིན་པ་ཡིན་ནའི། ཨ་ནི་དེ་འོས་དེ་རྩིས་མེད་འགྲོ་གི་མ་རེད་ཟེར། ཁོང་ཚོ་གི་དབྱེ་བ་ཏག་ཏག་ཕྱེ་གི་རེད་ཟེར། ཨ་ནི་ས་གནས་འགོ་འཛིན་གྱི་ཞལ་དྲོ་མོ་ད་ག་རང་གསུངས་འདུག་ག་གཅིག་ད་ལྟ་ཡང་ས་གནས་འགོ་འཛིན་གྱིས་ག་རེ་ཞུ་ཡོད་ན། ད་ལྟ་གི་ད་དཔེ་བཞག་ན་ཆོལ་ཁ་གཅིག་དང་སྲིད་སྐྱོང་གི་འོས་ཤོག་གི་ཤོག་གུ་དེ་གཅིག་པ་རེད་ཤག་དཀའ་ངལ་གཅིག་འོ་དེ་འཕྲད་ཀྱི་འདུག་གསུངས། མི་མང་ཁྲོད་ལ་འཕྲད་ཀྱི་འདུག་དེ་སོང་ཙང་དེ་རྩིས་མེད་འགྲོ་གི་མ་རེད་གསུངས་སོང་། ད་ག་ནང་བཞིན་གྱི་ཡང་ད་ཆོལ་ཁ་གཞན་དག་གི་ཚོན་ཁྲ་དམར་པོ་དང་སེར་པོ་ཡོད་རྒྱུ་དེ་ཡིན་པ་ཡིན་ན་ཡང་། ད་གཞན་དག་ཅིག་ནང་བླུགས་པ་ཡིན་པ་ཡིན་ན་ཡང་། དེ་གི་དམིགས་བསལ་གྱི་ད་ག་ལབ་དགོས་རེད། རྩིས་མེད་འགྲོ་གི་མ་རེད་དེ་འདྲ་ཡང་གསུངས་སོང་། ལགས། དེ་ནས་བསྟན་འཛིན་དབང་འདུས་ལགས། ད་ང་ཚོ་གི་དངོས་འབྲེལ་གྱི་འོས་བསྡུ་གི་ད་ཅིག་གི་བརྒྱུད་རིམ་ད་ཧ་ལམ་གྲུབ་པ་རེད་ཆགས་པ་རེད་བ། ད་འོ་ན་དངོས་གཞི་གི་སྐོར་ལ་ཡ་ད་ག་འདྲ་རེ་ཞིག་ཆགས་ཀྱི་ཡོད་ན། ད་དངོས་གཞི་སྐོར་ལ་ཡ་ཅིག་ངོ་སྤྲོད་ཅིག་ད། ལགས་རེད། ད་རྒྱ་མཚོ་ལགས་གསུངས་པ་ནང་བཞིན་ད་སྔོན་འགྲོ་དེ་དུས་གྲུབ་ཚར་བ། ད་དངོས་གཞི་དེ་ད་སྤྱི་ཟླ་4་པའི་གི་ཚེས་26་ཉིན་ལ་ད་དུས་འོས་བླུག་ཡ་དེ་ཆགས་ཀྱི་ཡོད་རེད་བ། དངོས་གཞི་དེ་ཡིན་དུས་ད་སྐབས་དེ་དུས་ཀྱི་ད་ང་ཚོ་གི་གནས་ཚུལ་དྲན་གསོ་བྱེད་དགོས་ཡ་ཡིན་ན་རེད། ད་གཟབ་ནན་བྱེད་དགོས་ཡ་ཅིག་ཡོད་རེད་བ། དེ་གཙོ་བོ་ཅིག་ག་རེ་ཆགས་འདུག་ན། ད་གོང་དུ་ངས་ཞུས་པ་ནང་བཞིན་གྱི་སྔོན་འགྲོའི་སྐབས་སུ་དཀའ་ངལ་འཕྲད་རྒྱུ་ཅིག་ཡོད་རེད་བ། ད་དཔེ་བཞག་ན་མིང་ནོར་ཡ་འདྲ་བོ་དང་། ད་ག་ནང་བཞིན་དངངས་སྐྲག་གིས་རྐྱེན་པས་ད་ཅིག་གནས་ཚུལ་མང་པོ་ཅིག་ད་སྒང་ལ་ཞུས་ཟིན་པ་རེད། དེ་ནང་བཞིན་གྱི་མ་ཡོང་བའི་ཆེད་དུ་སོ་སོའི་ངོས་ནས་ད་དཔེ་བཞག་ན་སྔོན་འགྲོ་དང་དངོས་གཞིའི་གི་ད་འོས་མི་ཅིག་ཡོད་རེད། ད་དེ་སྔོན་འགྲོའི་སྐབས་སུ་ཡིན་པ་ཡིན་ན། ད་སོ་སོ་རང་གིས་བྲིས་ནས་འཁྱེར་སླེབས་དགོས་རེད། ད་དེ་འཁྲུག་བཤད་དང་མང་པོ་ཅིག་འགྲོ་ཡ་རེད། གོ་སྐབས་དང་པོ་དེ་ཁ་ཤས་ནོར་སྐྱོན་ཡིན་པ་ཡིན་ན་གོ་སྐབས་དང་པོ་དེ་དུ་ཤོར་རེད། ཡིན་ན་ཡང་གོ་སྐབས་གཉིས་པ་ཡོད་རེད། ད་ད་རེས་འདི་ནས་དུ་ཞུ་ཡ་དེ་གཅིག་དེ་རེད་ཤག་གང་ཡིན་ཟེར་ན་ད་དངོས་གཞིའི་སྐབས་ལ་ཡིན་པ་ཡིན་ན། ད་འདི་གི་རེའུ་མིག་འདི་ག་རེ་ཟེར་ན། ད་འོས་བསྡུ་ལྷན་ཁང་ནས་ད་ག་ལོ་ན་རེའུ་མིག་ཅིག་མར་གཏན་འབེབས་གནང་དགོས་ར། འདི་གནང་ཡོང་དུས་ད་སོ་སོ་ཡི་གེ་ཤེས་མ་ཤེས་ལབ་ཡ་ཅིག་དང་། སོ་སོ་གི་མར་ཡི་གེ་བྲིས་ཀྱི་དུས་ཚོད་བཏང་དགོས་ཡ་དང་དེ་འདྲའི་གི་རྩ་བ་ཉིད་ནས་ཡོད་མ་རེད། ད་ག་རེ་ཟེར་ན་ད་སོ་སོ་ཕ་གིར་ཕྱིན་ཤོག་གུ་འདི་ལེན། ཤོག་གུ་འདིའི་སྒང་ནས་ད་མིང་གཞུང་འདུག་སེ་མར་བང་ཅན་ཅན་ཡོད་དུས། ད་དེ་ལ་སོ་སོ་གི་ཐམ་ཀ་བཞག་དགོས་ར། འོས་ཐམ་འདི་འོས་ཐམ་འདི་འདུག་སེ་ད་སོ་སོ་གི་སུ་བླུག་གི་ཡོད་ན། ད་དེ་ལ་འོས་ཐམ་རྒྱག་ཡ་ཅིག་ཡོད་རེད་བ། ད་དེ་ཡིན་དུས་ད་ག་རེ་ཟེར་ལབ་ན། ད་སྔོན་འགྲོའི་སྐབས་སུ་དཀའ་ངལ་བྱུང་རྒྱུ་འདི་ད་ཚར་ཚར་བ་ར། ད་ཡིན་པ་ཡིན་ན་ཡང་ད་དངོས་གཞིའི་སྐབས་སུ་ཡིན་པ་ཡིན་ན་ད་སོ་སོ་ལ་གོ་སྐབས་དང་དེ་འདྲས་ཞིག་ཡོད་རེད། དེ་ཡིན་དུས་སོ་སོ་གི་ལྷོད་ལྷོད་ཅིག་སེམས་པ་ད་དངངས་སྐྲག་དང་ཁེ་གོ་ཅིག་མེད་པའི་ཐོག་ནས་ཡི་གེ་ནི་བྲིས་དགོས་མ་རེད་བ། དོམ་ཕྲུག་རྒྱག་ཡ་ཡིན་དུས་དོམ་ཕྲུག་འདི་ཏག་ཏག་ཅིག་ངེས་པར་དུ་སྐྱོན་དགོས་ཡ་ཅིག་བྱས། དེ་ཡང་ད་དུས་ཚོད་དེ་ལ་ཡང་དུས་ཚོད་རྫོགས་རེད་བསམ་བསམ་བློ་དེ་འདྲ་ཡོད་མ་རེད་ར། གང་ཡིན་ཟེར་ན་འོས་བསྡུ་སྒྲིག་གཞིའི་ནང་ལོགས་ལ་ཡིན་པས་ན་དུས་ཚོད་དེ་ཚད་བཀག་ཟེར་དམིགས་བསལ་དེ་འདྲ་བཀག་ཡོད་མ་རེད། འོ་དེ་འདྲ་ཞུ་ཡ་ཡིན། ལགས། དེ་དང་མཉམ་དུ་ང་འདི་གཅིག་ཞུ་ན་བསམ་སོང་། ད་ད་ལྟ་སྔོན་འགྲོའི་སྐབས་ལ་ཡིན་པ་ཡིན་ན་མི་མང་པོ་གཅིག་ལ་ཡ་ག་སོ་རེད། ད་འོས་ནང་ལོགས་ལ་ཡ་ཆ་ཤས་ལེན་མ་ཐུབ་པ་དེ་འདྲ་གནས་སྟངས་མང་པོ་ཆགས་ཡོད་རེད་ར། དཔེ་བྱས་ན་ད་ང་ཚོ་མང་པོ་ཞིག་མཐོང་སོང་ང་། ཁ་ཤས་ལ་ཡ་ག་རེ་བྱུང་འཛིན་འཁྱོལ་མེད་པ་དང་། ཁ་ཤས་ཅིག་ལ་དེབ་སྐྱེལ་བྱེད་མ་ཐུབ་པ། ཁ་ཤས་ཅིག་ཡང་ཅིག་ག་སོ་གོ་ནོར་ཐེབས་པ་དང་དེ་འདྲའི་དབང་གིས་ད་གནས་སྟངས་དེ་ཅི་རིགས་ཅིག་བྱུང་ཡོད་རེད། ད་གང་ལྟར་ད་ཡིན་པ་ཡིན་ནའི་ད་གང་ལྟར་སྔོན་འགྲོ་དང་དངོས་གཞིའི་བར་དུ་ལ་ཡ་ད་སྔར་རྒྱུན་ནང་ལྟར་རེད། ད་འོས་བསྡུ་ལས་ཁང་ནས་དམིགས་བསལ་གྱི་ཡང་དུས་ཚོད་ཅིག་སྒོ་ནས་ཁོང་ཚོ་གི་གནང་བྱས་དེའི་ནང་ལོགས་ལ་ཡང་ག་སོ་རེད། དཔྱ་ཁྲལ་ཕུལ་མེད་པ་ཡིན་ན་དཔྱ་ཁྲལ་ཕུལ་ཡག་གི་གོ་སྐབས་ཅིག་ཡོད་རེད། ད་ནང་བཞིན་དེབ་སྐྱེལ་ག་སོ་རེད་གནང་མེད་པ་ཡིན་ན་དེབ་སྐྱེལ་གནང་ཡག་གི་དུས་ཚོད་ཡོད་རེད། ད་ནང་བཞིན་དེབ་གསར་པ་རག་མེད་པ་དེ་འདྲས་ལ་ཡང་དེབ་གསར་པ་རག་ཡག་གི་དུས་ཚོད་ཡོད་རེད་ལ། དེའི་ནང་ལོགས་ལ་ཡང་བྱུང་འཛིན་ཡིན་མིན་ནས་ཏག་ཏག་སོ་སོ་གི་ལས་ཁུངས་ཁག་ནས་ལེན་བྱས་དེའི་ནང་ལོགས་ལ་ཡང་བཀོད་ཡག་གི་གོ་སྐབས་ཡོད་རེད། སོང་ཙང་རྣམ་པ་ཚང་མ་ལོག་གི་དེ་གས་ཅིག་ག་སོ་རེད། ད་ཅིག་དུས་ཚོད་ཏག་ཏག་ནང་ལོགས་ལ་ཡང་ཅིག་གྲུབ་པ་བྱེད་ཡག་ཅིག་དང་། དེ་འདྲའི་གི་ཐོག་ནས་དངོས་གཞི་གི་འོས་ནང་ལོགས་ལ་ཡིན་གཅིག་མིན་གཅིག་ཚང་མས་གི་ག་སོ་རེད། ཚང་མ་ལོགས་ལ་ཡང་ད་ཅིག་ཐོབ་ཐང་ཅིག་ལེན་ཐུབ་ཡག་གི་དེ་འདྲའི་གི་གོ་སྐབས་ཅིག་རག་གི་རེད། སོང་ཙང་ད་གཙོ་བོ་ད་མི་མང་རྣམ་པ་ཚོ་གི་དེ་འདྲའི་སྒང་ལ་ཡང་ཐུགས་སྣང་གནང་ན་ཡག་པོ་ཡོད་ས་རེད་བསམ་པ་ཞིག་དྲན་སོང་ལགས། ལགས་སོ། རྒྱ་མཚོ་ལགས། ད་དེ་རིང་འོས་བསྡུ་དང་འབྲེལ་བའི་ལས་རིམ་འདི་ད་ག་རང་མཚམས་བཞག་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ཐུགས་རྗེ་ཆེ།